རྒྱ་གར་གྱི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་པ་དང་ཕྱོགས་མཚུངས། ཁེ་ན་ཌ་ཡུལ་གྱི་ས་ཁུལ་ཁག་ནས་ཕེབས་པའི་བོད་མི་100་ལྷག་ཙམ་ཞིག་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་ལས་འགུལ་ཞིག་སྤེལ་བའི་སྐོར་ལ། འདི་གའི་ལས་བྱེད་ཨུ་རྒྱན་ནོར་བུ་ལགས་ནས་ས་གནས་ནས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་ཊོ་རོན་ཊོ་ནས་བོད་རིགས་100་སྐོར་ཞིག་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ངོ་རྒོལ་གནང་བར་བསྐྱོད་ཡོད་པ་རེད། ཊོ་རོན་ཊོ་ནས་ཕེབས་མཁན་གྲས་སུ་རང་ལོ་76་ཡིན་པའི་ཨ་མ་པད་མ་མཚོ་མོ་ལགས་ཡོད་པ་རེད། ཉིན་དེར་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་དང་བེ་ལི་ཝིལ། མོན་ཊི་རིལ། ཨོ་ཊ་ཝ་བཅས་ཁག་སོ་སོ་ནས་བོད་མི་རྣམས་ཁེ་ན་ཌའི་གྲོས་ཚོགས་ཀྱི་ཁང་པའི་མདུན་འདུ་འཛོམས་གནང་ཡོད་པ་རེད། གྲོས་ཚོགས་ཀྱི་ཁང་པའི་མདུན་ཕྲན་ལ་རང་ལོ་22་ཡིན་པའི་བུ་བསྟན་འཛིན་ཀུན་འཕེལ་ལགས་ཐུག་བྱུང་། ཁོང་གི་ཕྱག་ཏུ་ཤོག་བྱང་ཞིག་བསྣམས་ཡོད་པའི་ཐོག་ད་ཚོད་བོད་སྐོར་བཀའ་མོལ་གནང་དགོས་ཅེས་འཁོད་ཡོད་པ་རེད། བལ་ཡུལ་ལ་སྐྱེས། ཨ་ནི་ཕ་རང་འཚར་ལོངས་བྱས། འདིར་སླེབས་བྱས་ད་ལོ་གཅིག་འགྲོ་གི་འདུག་ང་ངོ་ལོག་རྒྱག་དེ་འདྲའི་ད་སོ་སོ་བོད་པ་ཡིན་པའི་ཆ་ནས་བྱེད་དགོས་ཆགས་ཀྱི་འདུག་བསམ་གྱི་འདུག་ང་རང་ངོས་ནས་ད་གང་བྱུང་བ་ཞིག་རེད། སེམས་པ་གཙང་བྱས་ཅིག་ནི་ཁོ་སྐད་རྒྱ་ལ་ཡིན་ད། ཨོ་ཊ་ཝར་ངོ་རྒོལ་སྐད་འབོད་གནང་མཁན་གྱི་ཁོངས་སུ་བུ་བསྟན་འཛིན་ཀུན་འཕེལ་ལགས་སུ་སྐད་འབོད་ཁྲོམ་སྐོར་འདི་དག་གིས་བོད་དོན་ཐོག་ཕན་ཐོགས་ཇི་ཙམ་ཡོང་གི་ཡོད་མེད་སྐོར་ལ་བཅར་འདྲི་ཞུ་སྐབས་ཁོང་གིས་གསུངས་དོན་དུ། ང་བསམ་ཚུལ་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ར། སྤྱིར་བཏང་ང་ཚོ་བོད་པ་རེད། བོད་པ་བྱེད་དགོས་འདི་འདྲ་བྱེད་དགོས་ཡ་ཞིག་རོ། ད་འདི་འདྲ་འགྲོ་བྱེད་དགོས་ན་ཡ། ཁེ་ཕན་ཅིག་ག་ཡོད་རེད་ཟེར་ན། བོད་དོན་ཐོག་ལ་ཡ་མི་འདི་ཚོ་ལ་ཡ་ད་གོ་རྟོགས་སྤེལ་རེད། ཨ་ནི་ད་བོད་དོན་གྱི་ད་ཅིག་ད་ང་ཚོ་ཤུགས་རྒྱབ་བསྡད་ཡོད་དེ་ཡ་ད་མ་བརླག་ཡ་དང་ད་དུང་མུ་མཐུད་ནས་ཡ་དེ་ལས་ཅིག་ཁ་ལོ་ལོ་ནས་ལོ་ནས་ལོ་ཡར་རྒྱས་བཏང་སྟེ་དེ་ང་ཚོ་གལ་ཆེན་པོ་མཐོང་གི་འདུག་རོ། སྔོན་མ་སྔོན་མ་ནས་ད་དེ་ནས་འགྲོ་བྱེད་བསྡད་ཀྱི་ཡོད་རེད་དེ་ཡིན་ནའི་དེ་ལས་ཡ་ལྷག་དང་དེ་ལས་དེ་ཡག་ཞིག་ད་དུང་ཁ་ལོ་མི་ཚང་མ་ལོ་ཡ་ཅིག་མཉམ་རུབ་བྱེད་བྱེད་མ་རེད། ཕར་རོགས་ཚུར་རོགས་བྱེད་བྱེད། ཨ་ནི་ད་ལྟ་དེ་ལས་དེ་ཡག་ཞིག་བྱུང་ན་བསམ་གྱི་འདུག་རོ། ཅིག་ད་གཙོ་བོ་དེ་ད་གང་ལྟར་ཡིན་ན་ངའི་བསམ་ཚུལ་ལ་ཡ་ཅིག་བོད་དོན་ཐོག་ལ་ཡ་མི་ཚང་མ་ལོ་ལ་ཅིག་གོ་རྟོགས་སྤེལ་འདི་རེད་བསམ། ཡང་དེ་ནས་ཕྱི་རྒྱལ་མི་རིགས་ཀྱིས་བོད་ཀྱི་འཐབ་རྩོད་ཐོག་ཕྱག་ལས་གནང་བ་དེར་ཁོང་གི་དགོངས་ཚུལ་ག་འདྲ་ཡོད་དམ་ཅེས་དྲིས་སྐབས་ཁོང་གིས། ད་ཕྱི་རྒྱལ་མི་རིགས་ཤིག་གིས་ཁོང་ཚོ་བོད་པ་ཁ་ལོ་ད་མེད་ན་ཡང་ད་དུང་ཅིག་རྒྱབ་སྐྱོར་བྱས་ཏེ་དངོས་གནས་ང་རང་ད་བོད་པ་ཅིག་ཡིན་པའི་ཆ་ནས་ཡ་ཁོང་ཚོ་ལ་བསྔགས་བརྗོད་བྱེད་དགོས་ཡ་ཅིག་དང་མ་རེད། ཁོང་ཚོ་ལ་ཡ་ཅིག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་ཚང་མའི་ལས་འགན་རེད། ཆགས་བསྡད་ཡོད་རེད་ད། ཨ་ནི་མོ་རང་རྒྱ་མི་ལ་ཡ་ཧ་ལོ་ད་སེམས་པ་མ་དགའ་ནས་དང་ཡང་བོད་ལ་ཡ་དགའ་དྲགས་ནས་དེ་ཡང་མ་རེད། སྤྱིར་བཏང་བོད་དང་རྒྱ་ནག་གི་ད་ཅིག་ཧ་ལོ་ད་རྒྱ་མི་གིས་བོད་ལ་ཡ་ཅིག་བཙན་གནོན་ག་ཚོད་བཏང་གི་ཡོད་མེད་དང་ད་ཅིག་ཧ་ལོ་ད་ཅིག་དྲང་པོ་བྱེད་ཀྱི་མེད་པ་འདི་མཁྱེན་བྱས་ནི་ང་ཚོ་ལ་བོད་པ་ལ་རོགས་པ་བྱེད་ཀྱི་ཡོད་མ་བྱེད་ཀྱི་ཡོད་རེད་མ་གཏོགས་གཞན་ཡང་ཅིག་བོད་ལ་ཡ་དགའ་དྲགས་ནས་དེ་འདྲ་ད་ག་གེ་མ་རེད་བསམ་གྱི་འདུག་